གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་འདིའི་ནང་། ད་ཨུ་རུ་སུ་ཡིས་ར་ཤི་ཡ་ལ་བཙན་འཛུལ་བྱས་ནས་ཕལ་ཆེར་ད་ཟླ་བ་3་ཙམ་ཅིག་འགྲོ་གི་ཡོད་རེད། ཟླ་བ་3་ཙམ་གྱི་དུས་ཡུན་འདིའི་ནང་ལོགས་ལ་ཐོག་མའི་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གྱི་ད་ཆ་བསམ་པ་ལས་ད་ཅིག་མ་འགྲུབ་པ། ཨ་ནི་རྩིས་ནོར་ཐེབས་པ། ཨ་ནི་ད་ལྟའི་སྐབས་སུ་ཅིག་ཡུ་ཁྲེན་མི་མང་གིས་མུ་མཐུད་ཅིག་ར་ཤི་ཡ་ལ་ཅིག་ཁ་གཏད་བྱས་བྱས་ནས་ད་དམག་གི་གནས་སྟངས་དེ་ཡུན་རིང་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ཡོང་དུས་ད་དེ་རིང་ང་ཚོའི་ཕ་གི་གི་དམག་ས་ཟེར་ན་རེད། ཡུ་ཁྲེན་གྱི་རྒྱལ་ས་ཁིབ་ལ་དངོས་སུ་ཕ་གི་ལ་བཅར་བྱས་ནས། གནས་སྟངས་ཀྱི་མཐོང་ཐོས་ག་འདྲ་བྱུང་ཡོད་མེད་སྐོར་ལ་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་གི་བོད་དོན་ད་ཅིག་གནད་དོན་དཔྱད་ཞིབ་པ་བསྟན་འཛིན་ཐོས་བསམ་ལགས་ལ་ཨ་ནི་བཅར་འདྲི་ཞུ་གི་ཡིན། བསྟན་འཛིན་ཐོས་བསམ་ལགས། དེ་རིང་ང་ཚོའི་ཡུ་ཁྲེན་གྱི་རྒྱལ་ས་ཁིབ་ནས་ང་ཚོའི་གླེང་མོལ་ནང་མཉམ་ ལགས་སོ། རྡོ་རྗེ་དགྲ་འདུལ་ལགས། ཨ་ནི་ང་ཁྱེད་རང་ཚོ། ལགས་འོང་། ལགས་སོ། རྡོ་རྗེ་དགྲ་འདུལ་ལགས། ང་དེ་རིང་ད་ཁིབ་འདི་ཡུ་ཁྲེན་གྱི་རྒྱལ་ས་ཁིབ་ནས་ཨ་ནི་ཁྱེད་དང་མཉམ་དུ་འདི་ཐད་གཏོང་བྱས་བྱས་ནི་ང་རང་གི་ཚོའི་མྱོང་ཚོར་ཟེར་ན་མི་འདུག་མཐོང་ཐོས་གོ་གསུམ་དེ་ནི་ཁྱེད་དང་ཁྱེད་རླུང་འཕྲིན་ཉན་མཁན་གཟིགས་མཁན་གསན་གཟིགས་གནང་མཁན་རྣམ་པ་མཉམ་ལ་དུས་ཅིག་ངོ་སྤྲོད་ཞུ་ཐུབ་པ་གོ་སྐབས་བྱུང་བ་བཀའ་དྲིན་ཆེ། ལགས་སོ། ད་ད་ལྟ་འདི་ཡུ་ཁྲེན་གྱི་ཅིག་བཙན་འཛུལ་བྱས་པ་དེ་དང་ཨ་ནི་བོད་ཀྱི་ཅིག་སྤྱི་བཏང་གི་ལས་དབང་འདི་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཡུ་ཁྲེན་གྱི་ཅིག་ལས་དབང་འདི་ལ་གདུང་སེམས་མཉམ་སྐྱེད་བྱེད་ནི་བོད་པའི་སྤྱི་ཚོགས་ནང་ལ་བྱུང་ཡོད་རེད། ཨ་ནི་དེ་སྔོན་ལ་སྤེན་གྱི་ད་ལྟ་ཅིག་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་སོགས་པ་ཁོ་རང་ཚོ་ཡང་བོད་ཀྱི་ཕོ་ལན་དེ་ཚོ་ལ་སོགས་པ་ལ་སྐྱབས་བཅོལ་ལ་ཡང་ཅིག་རོགས་པ་བྱེད་ནི་དེ་འདྲ་བྱུང་འདུག་ད་ངས་ཧ་གོ་ཡ་བཤད་པ་ན་ད་ལི་དངོས་སུ་ཕ་གི་དམག་བརྒྱབ་པ་ནས་བཟུང་ནས་ཨ་ནི་དངོས་སུ་ཕ་གི་ཁིབ་ནང་ནས་དེ་འདྲ་ཅིག་སླེབས་ནས་དེ་སྐོར་ལ་གནས་ཚུལ་ཅིག་ས་ཐོག་རང་ལ་སླེབས་ནས་གནས་ཚུལ་རྒྱུས་ལོན་བྱེད་མཁན་དེ་ཕལ་ཆེར་ཆེས་དཀོན་པ་ཅིག་ཡིན་ས་རེད། ལྷག་པར་དུ་ཆེས་ད་དེ་འདྲ་ད་འདི་དེ་འདྲ་ཅིག་ཕེབས་ཡོད་རེད། དང་པོ་དེ་བསྟན་འཛིན་ཐོས་བསམ་ལགས། ད་ལྟ་ཕ་གི་ཕེབས་ཡ་དེ་བདེ་འཇགས་དེ་འདྲ་ཡོད་མ་རེད། ཨ་ནི་ཁྱེད་དེ་འདྲ་ཅིག་ཕེབས་དགོས་ཡ་གི་དེ་ག་འདྲ་འདྲ་པོ་ཅིག་བྱུང་རེད་ཕ་གི་ལ། ལགས་སོ། ད་ནས་དང་པོ་ནས་དེ་རེད། དམག་དེ་ཟེར་ཡ་དེ་ཁོང་ཚོ་མི་དང་མི་གསོད་རེས་བཏང་བ་གི་ལས་ཀ་ཞིག་རེད། དེ་སུ་དང་སུ་ན་དགའ་བོ་ཡོད་མ་རེད། ཨ་ནི་དེ་ཅིག་བྱས་དམག་ཅིག་བྱུང་ཚར་བའི་རྗེས་ལ་ད་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ལས་ཀ་དང་པོ་དེ་མཚམས་འཇོག་བྱེད་ཡ་དེ་རེད། གང་མགྱོགས་མགྱོགས་མཚམས་འཇོག་བྱེད་ཡ་དེ་རེད། ཨ་ནི་དེ་མཚམས་འཇོག་བྱེད་ཡ་ལ་རིམ་པ་གསུམ་གྱི་ནང་ནས་ལས་ཀ་བྱེད་དགོས་བསམ་གི། རིམ་པ་དང་པོ་དེ་དཔེར་ན་ཨ་རི་རེད་ན་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་འདྲ་མོ། ཨ་ནི་ད་ཡུ་རོབ་ཀྱི་ནང་ལ་ནི་འདི་ཡུ་རོབ་ཀྱི་ཧྥ་རན་སི་གི་སྲིད་འཛིན་འདྲ་བོ་དང་ཕུ་ཏིན་འདྲ་བོ་དང་ཨ་ནི་དེ་འདྲ་བོ་ཚང་མ་མཉམ་རུབ་བྱས་ནས་ཁོ་ཚོ་མཐོ་ས་ནས་ཁོ་ཚོ་སོ་སོ་གྲོས་མོལ་བྱས་བྱས་མགྱོགས་པོ་ཅིག་མཚམས་འཇོག་བྱེད་དགོས་རེད། དེ་ནས་རིམ་པ་གཉིས་པ་གི་མི་གི་ཤུགས་རྒྱག་དགོས་དེ་ཚོང་པ་རེད། སློབ་གྲྭ་ཆེན་པོ་དགེ་རྒན་རེད། ཨ་ནི་ད་དཔེར་བྱས་ན་ཨི་ལན་མ་སི་ཁ་འདྲ་མོ། ཨ་ནི་འདི་གི་སྐབས་སུ་དེ་ད་ནང་བཞིན་གི་ད་ཅིག་གི་དབྱེ་ཞིབ་པ་ཡིན་ན་འདྲ། སྲིད་དོན་པ་ཡིན་ན་འདྲ། མཁས་པ་དང་ཚོང་པ་དང་གང་ག་ལ་རུབ་རུབ་བྱས་བྱས་ནས་ཡང་ཅིག་དམག་མཚམས་འཇོག་ཡ་དེ་ལ་ཤུགས་རྒྱག་དགོས་རེད། དེ་ཁོ་ཚོས་རྒྱག་གི་ཡོད་རེད། ད་དེ་གཤམ་མ་ལ་རིམ་པ་གསུམ་པ་བྱས་པ་ད་ང་འདྲ་བོ་རེད། ད་སོ་སོ་རྐང་པ་ལག་པ་ཅིག་བེད་སྤྱོད་བཏང་ཡ་མ་གཏོགས་ཡོད་མ་རེད། ཨ་ནི་དངོས་གནས་བྱས་ན་ད་ཨ་རི་ནས་བསྡད་བྱས་ངས་ཌོ་ལར་ཟེར་200 300་ཅིག་བཏང་བཞག་ན་འགྲིག་གི་བསྡད་ཀྱི་ཡོད་རེད། ད་ཡིན་ན་སོ་སོ་བསམ་པ་ནང་ལ་དེ་སུ་སྐྱབས་བཅོལ་བ་ཞིག་རེད། ཨ་ནི་དེ་བཙན་པོ་དབང་ཡོད་བྱས་བྱས་ཨ་ནི་དམག་བཏང་ཡོང་དུས་སུ་ད་CNN རེད། ཧྥོག་སི་རེད། གསར་འགྱུར་ཚོ་དེ་ཡོང་དུས་ཙམ་པ་བསམ་པའི་ནང་ཨ་ཁ་དེ་སྔ་མ་ང་ཚོ་58་ཀྱི་ལོ་ཨ་ནི་བོད་པ་ཚོ་དུས་སུ་བྲོས་འགྲོ་དུས་ཙམ་པ་ད་རྒྱ་མི་གི་མེ་མདའ་དང་གནམ་གྲུ་ས་ཆ་ཁ་ཤས་གནམ་གྲུ་བྱུང་ཡོད་རེད་བ། གནམ་གྲུ་མེ་འབར་རྫས་གཞུས་བྱས་དེ་འདྲའི་གི་ད་ཁོ་ཚོ་དེ་འདྲའི་གི་གནས་སྟངས་འོག་ནས་དེང་སང་ང་ཚོ་སྔ་མ་ལོ་63་གོང་ལ་བྱུང་བ་ཞིག་ཁོ་ཚོ་གི་བྱུང་འདུག་བ། ད་དེ་ང་རང་འདྲ་བོ་ནི་སྐྱབས་བཅོལ་བ་རེད། ཨ་ནི་སྐྱབས་བཅོལ་བ་ཚོ་ལ་སྐྱབས་བཅོལ་བ་ཚོ་གི་ཅིག་བསམ་ཤེས་ཟེར་ན་མི་འདུག་ཅིག་ཁོ་ཚོ་རེ་བ་ར་ཅིག་མ་བརླག་པ་ཅིག་དེ་འདྲ་ཞིག་གི་ཆེད་དུ་ང་ཚོས་འགྲོ་ཐུབ་པ་ཡིན་ན་ངེས་སུ་མཐོང་ཐོས་དང་ཨ་མཆོག་ན་སེམས་ཆུང་ལ་བལྟས་པ་དེ་ཁོ་ཅིག་ད་དཔེ་རིས་འདྲ་བོ་རེད་བ། ད་རི་མོ་འདྲ་བོ་རེད། ངེས་སུ་ཕྱིན་པ་ཡིན་ན་སོ་སོ་གི་འཚོ་བ་དང་ཅིག་ཉམས་མྱོང་མང་པོ་ཞིག་ཅིག་དངོས་སུ་བསགས་ཡོང་གི་རེད། ནི་དེ་ནས་སོ་སོ་ཡིན་ན་ད་ད་ཅིག་བསམ་བློ་ལ་མ་ཎི་བགྲང་བ་ཙམ་ཞིག་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པའི་དངུལ་ཁ་ཤས་བཏང་ནས་བཞག་ཆོག་མ་ཡིན་པ་ཅིག་དངོས་སུ་འཛུལ་ཞུགས་བྱས་བྱས་ན་ངས་བོད་པ་ཞིག་ཡིན་པའི་ཆ་ནས་ནི་ཁོ་རང་ཚོ་གི་ལ་བོད་པའི་གི་ནི་གོ་བརྡ་ཞིག་སྤྲོད་ཡ་གོ་སྐབས་རག་གི་རེད། ང་ཨ་རིའི་མི་སེར་ཡིན་པའི་ཆ་ནས་ཡང་ཨ་མི་རི་ཀ་གི་མི་མང་གི་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་ཡ་དེ་འདྲ་ཞིག་དྲན་གྱི་ཡོང་བ་ཡིན་ལ། ལགས་སོ། ད་ཁྱེད་སྐུ་སྒེར་གྱི་ངོས་ནས་ཀྱི་ད་དེ་འདྲ་ལ་དངོས་སུ་ཕ་གི་ལ་ཅིག་རོགས་པ་བྱེད་ཡ་ག་རེ་འདུག་ཨ་ནི་དངོས་ཡོད་གནས་ཚུལ་ག་འདྲ་རེད་འདུག་རྒྱུས་ལོན་ཆེད་དུ་དེ་འདྲ་ཅིག་ཕེབས་པ་འདྲ་བོ་ཅིག་ཡིན་ས་རེད། ད་ད་ལྟ་ཁྱེད་ཀྱི་དམག་རྒྱག་ཚར་དུས་ཟེར་དུས་ ཁྱེད་ད་ལྟ་བཞུགས་ས་དེ་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་ལ་བཞུགས་བསྡད་ཡོད་དེ། ཕ་གི་ལ་ད་དམག་གི་ཅིག་ཟུར་ཙམ་ཡང་གང་མི་འདུག་ཡ། ཅིག་མཇུག་སྒྲིལ་ཡོད་མ་རེད་བ། ར་ཤི་ཡ་གི་ད་དུང་ཨུ་རུ་སུ་གི་ད་དུང་ཅིག་ཡུ་ཀེ་རེན་ལ་བཙན་འཛུལ་གྱི་དམག་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་འདུག་ཉིན་རེ་ཉིན་རེ་ནས་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་ད་རྒྱལ་ས་ཁིབ་ཁྱེད་བཞུགས་ས་འདི་ལ་ཐོག་མར་ད་ལྟ་ཨུ་རུ་སུ་གིས་ཅིག་བཙན་འཛུལ་བྱེད་ཡ་གི་དམིགས་ཡུལ་ཡོད་པ་བཞིན། ཡིན་ན་ཡང་ད་དེ་ནས་ལམ་ལྷོང་མ་བྱུང་། དེ་ནས་མཐར་སྐྲོད་བཏང་བྱས་ནས་ད་ཡུ་ཀེ་རེན་གྱི་ས་གནས་གཞན་པ་ལ་ད་ལྟ་དམག་གི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། ད་ཕ་གི་ལ་རྦད་དེ་ཁྱེད་ད་ལྟ་ཕེབས་དུས་དེ་ལྷིང་འཇགས་རང་རེད་འདུག་གས། ལྷིང་འཇགས་རང་རེད་མི་འདུག་ཅིག་ཚོར་སྣང་ལ་སོགས་ཅིག་ཉེན་ཁ་རང་ཡོད་བསྡད་པ་ཞིག་རེད། གང་ཟག་ད་དེང་སང་ཁ་སང་གི་འདི་གནས་སྟངས་འདི་འདི་གི་ཚན་རིག་གི་ལག་རྩལ་ཟེར་ན་མི་འདུག་འཕྲུལ་ཆས་ལ་སོགས་པ་གི་གནས་ཚད་མཐོན་པོ་ཡིན་ཙང་ཁོ་དམག་དངོས་སུ་ཡོང་དགོས་མི་འདུག་མི་དང་མི་མཐོང་ཡ་ཙམ་འགྲིག་གི་མི་འདུག་དེ་ར་ཤི་ཡན་གི་ད་ལྟ་མེ་ཤུགས་འཕུར་མདའ་ག་དུས་གཞུ་གཞུ་རེད། ག་པར་གཞུ་གཞུ་རེད། ད་ཁོང་ཚོ་གི་ཅིག་གཞུ་མ་གཞུ་ཚོ་ཚོ་མ་གཏོགས་ཅིག་གི་ཨ་ནི་མི་དངོས་སུ་ཡོང་དགོས་ཀྱི་མི་འདུག་ད་ཅི་སྟབས་ཡག་ཞིག་ལ་ད་ཊེང་ཀི་ཟེར་ཡ་དང་དམག་མི་གི་མོ་ཊ་དང་དམག་མི་དངོས་སུ་ཨུ་རུ་སུ་གི་དེ་ད་འདི་ལས་ས་ཤོར་མི་འདུག་ཡིན་ན་ཡུ་ཁུ་རེན་ཁོ་རང་གི་སྤྱི་ཡོངས་ནས་ད་ལྟ་དམག་གི་རྒྱབ་པའི་གི་ཛ་དྲག་གི་གནས་ཚུལ་ཁག་ཚུད་པ་མ་ཚད། ལྷག་པར་དུ་ཤར་གྱི་ཕྱོགས་ལ་དཔེར་ན་ལུ་ཧན་སི་ཀི་དང་དོ་ནེ་སི་ཀི་ཟེར་ཡ་དང་དེ་ཕྱོགས་མ་ལི་ཝུ་པོལ། ལྷག་པར་དུ་དེའི་རྒྱབ་རྒྱུ་དེ་ལ་ད་དེ་ཤར་ལྷོ་གི་ཕྱོགས་དེ་བ་ནི་ཧ་ལས་པ་གི་ཛ་དྲག་འདུག་དེ་ཛ་དྲག་དེ་གི་ང་ཚོ་འདི་བ་ལ་སླེབས་ཡོང་གི་འདུག་དཔེ་བྱས་ན་ཁ་སང་ང་པོ་ལན་ནས་དང་བླངས་ཀྱི་ཞབས་ཞུ་དེ་ཉི་མ་ཁ་ཤས་ཞུས་བྱས། ཨ་ནི་ལ་ཝི་ཟེར་ཡ་གི་ས་མཚམས་ཤིག་འདུག་པོ་ལིཤ་དང་ཡུ་ཀེ་རེན་གྱི་ས་མཚམས་དེ་བརྒྱུད་ནས་ཨ་ནི་ཡང་འཛུལ་ཡོང་པའི་ས་ཆ་དེ་ལ་ད་དེ་ས་ཆ་དེ་ལ་ཁོ་གཏོར་བཤིག་བཏང་བཞག་པའི་གནས་ཚུལ་མང་པོ་ཞིག་འདུག་དེ་མ་ཚད་ང་འདི་ལ་ཝི་ནས་ཁིབ་ལ་ཚུར་ཡོང་པའི་ཉི་མ་གཉིས་པ་དེ་ད་ཁ་སང་ཁེ་ཉིན་མོ་ཡིན་པ་ཡོད། ར་ཤི་ཡ་གི་དེ་མེ་ཤུགས་འཕུར་མདའ་ཅིག་གཞུས་འདུག་འོ་དེ་མ་རྩིས་གཏོར་བཞག་ནི་དེ་འདྲ་འོ་ཡ། དེ་དུས་ད་པ་ད་ཁིབ་ལ་དེ་རེད། ཁོང་ཚོ་ཉི་མ་གཅིག་གི་ནང་ལ་ད་ལྟ་དེ་ང་ཚོ་ཡིན་ན་ད་ཅིག་འཇིགས་སྐྲག་བཏང་ཡག་གི་ཨ་ལམ་ཟེར་ཡག་གི་དེ། མི་ཚོ་ལ་ད་ལྟ་གཟབ་གཟབ་བྱེད་བྲོས་ཟེར་ཡག་དང་། ད་ཅིག་སོ་སོ་གི་ཁང་པ་འོག་འཛུལ་དགོས་ན་ཨ་ནི་ཅིག་སྒེའུ་ཁུང་དང་ཨ་ནི་ལམ་ཁ་སྒང་དེ་སྒེའུ་ཁུང་ཕྱི་ལ་མ་བསྡད། ལམ་ཁ་སྒང་མ་བསྡད་ཟེར་ཡག་གི་དེ་འདྲའི་གི་ཁ་པར་བཏང་ར་ཁོ་ཚོ་དེ་བཏང་གི་འདུག་བརྡ་བཏང་གི་འདུག་དེ་འདྲ་བོ་ཡིན་ན་ཉི་མ་གཅིག་གི་ནང་ལ་ནི་ཁ་ཚ་ཁེ་ཉིན་དེ་ཏོག་ཙམ་ཉུང་རུ་ཕྱིན་པ་ཡིན་པ་འདྲ། དེ་སྔ་མ་ཡིན་ན་ཉི་མ་གཅིག་ལ་ལྔ་དྲུག་བདུན་ཡོང་གི་ཡོད་ས། ད་ལྟ་ཡོད་ཅིག་ལ་ཨུ་རུ་སུ་གི་ཚུར་ཞུགས་ཀྱི་ཡོད་རེད། ཁིབ་ལ་ཚུར་ཞུགས་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ཁོ་ཚོ་མ་མེ་ཤུགས་འཕུར་མདའ་དེ་བཀག་ཡག་གི་འཕྲུལ་ཆས་དེ་དེང་སང་ཡུ་རོབ་དང་ཨ་རི་གི་རོགས་པ་བྱས་ཙང་དེ་གི་དེ་གང་ལ་གང་འཚམ་མང་ཆེ་དེ་བཀག་བཞག་གི་ཡོད་པ་འདྲ། ད་ཁྱེད་ཕ་གི་ལ་དངོས་སུ་ས་གནས་སླེབས་ཡོང་དུས་རྒྱུན་ནས་འདྲ་གི་མ་རེད། མི་མང་དེ་ཚོ་གི་འཚོ་བ་དང་མི་མང་དེ་ཚོ་གི་སེམས་ཁམས་དང་ཨ་ནི་ཁོ་རང་ཚོ་གི་ཅིག་གང་ཅིའི་ཐོག་ནས་ཅིག་དངོས་སུ་མྱོང་ཐུབ་ཡ་ཚོར་ཐུབ་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཁིབ་ལ་ཡོད་དུས་ཀྱི་མི་མང་དེ་ཚོ་ཅིག་ཞི་ལྷོད་པོ་འདྲ་པོ་ཅིག་དང་ཅིག་འཚོ་བ་དེ་ཚོ་རྒྱུན་ལྡན་ནང་བཞིན་ཕར་ཆགས་བསྡད་ཡོད་པ་གི་དེ་འདྲའི་གི་མཐོང་གི་འདུག་གས། ག་འདྲ་འདུག་ཨོ་ད་དེའི་ལན་རྒྱག་པ་ལ་ངས་བསམ་སོང་ན་རིགས་གཉིས་ཀྱི་ཐོག་ནས་བསམ་རྒྱག་དགོས་ལ་འབྲེལ་བ་མི་ཤེས་རྒྱག་དགོས་རེད། ད་ང་ཚོ་འགྲོ་བ་མིའི་སེམས་ནང་མི་རིགས་གང་ལ་གང་རྒྱག་གི་བློ་ཁོག་ཨ་ནི་བསམ་ཤེས་ཆེན་པོ། དྲང་བདེན་དང་གཅིག་རང་དབང་དང་ཐོབ་ཐང་དེ་ཚོ་ལ་གཅིག་གི་འདུ་ཤེས་བརྟན་པོ་གསལ་བོ། ཨ་ནི་སེམས་ཐག་ཆོད་པོ་དེ་འདྲའི་གི་རིགས་ཅིག་ཡོད་རེད། དེ་རྒྱ་བོ་དེ་གདོང་པ་ནང་ལ་ཞེ་དྲག་མཐོང་གི་མི་འདུག་ཁོང་ཚོ་གི་ཡིན་ད་ཡིན་དེ་ངའི་རྒྱལ་ཁབ་ལ་འཛུལ་ཡོང་ནས་ནི་ངའི་རང་དབང་འཕྲོག་ཡ་དང་ནི་ང་བྲན་གཡོག་བྱེད་ཡ་དང་དེ་འདྲ་བྱས་ན་བཞག་གི་མེད་ང་ཟེར་ཡ་གི་དེ་འདྲའི་གི་མི་དེ་ཚོ་དེ་ཕར་ལྷིང་འཇགས་འདྲ་ཞིག་འདུག་གཟབ་གཟབ་བྱེད་ཡ་གི་རྣམ་འགྱུར་ཧ་གོ་གི་འདུག་ལྷག་པར་དུ་དམག་མི་དེ་ཚོ་དཔེ་ཁོང་ཚོ་གི་སྲིད་གཞུང་གི་ལས་ཁུངས་ཁག་དང་ཨ་ནི་ཅིག་གི་གཞུང་གི་གལ་ཆེན་པོ་གི་དམག་སྤྱི་གི་ལས་ཁུངས་དང་དེ་འདྲའི་གི་སྒོ་འགྲམ་ལ་དཔེ་དེ་ལྟར་རྡོ་ཆེན་པོ་དེ་འདྲའི་ཅིག་ད་སི་མེ་ཊི་ཟེར་ན་འདྲ་རྡོ་ཐག་གི་བཟོས་བཞག་པའི་གི་ཅིག་དེ་འདྲའི་གི་འདི་བྲག་གི་བཟོ་ཞིག་དེ་འདྲའི་མཁྲེགས་པོ་ཆེན་པོ་དེ་འདྲ་བཟོས་བྱས་ནི་སྒོ་འགྲམ་བཀག་བཞག་དང་དེ་ནས་འདི་བང་རིམ་ནང་ལ་ཨ་ནི་བྱེ་མ་བླུགས་བྱས་དེ་བཀག་དེ་འདྲ་ད་དེ་ཚང་མ་ལོ་ག་ཚོད་གོ་རེད། དེ་གི་ཅིག་ཡིན་ས་རེད། མི་མང་དཀྱུས་མ་ཚོ་གི་ད་ཁོ་གཟབ་གཟབ་དང་ཞེ་ལམ་ཁ་སྒང་ལ་མི་ཞེ་དྲག་མི་འདུག་དེ་རིང་ཁ་སང་ཡིན་ན་ཆུ་ཚོད་11གི་རྗེས་ལ་ཕྱི་ལོགས་ལ་འགྲོ་ཆོག་གི་མི་འདུག་ཕྱི་ལོགས་འགྲོ་ན་ཟིང་གི་འདུག་འདི་གང་ཟེར་ན་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་ཡ་ལ་ར་ཤི་ཡ་གི་སོ་པ་དེ་འདྲ་ཡོད་པ་འདྲ་འདུག་བ། ད་རིགས་དང་པོ་དེ་རིགས་དེ་དཔའ་བོ་དང་བློ་ཁོག་ཡོད་པ་མི་རིགས་དང་སོ་སོ་རྒྱལ་ཁབ་རང་དབང་ཐོབ་ཐང་ཁ་ལ་ཡོད་གི་འདི་ཤ་ཚ་ཤོས་དེ་རྫུན་གྱི་གདོང་པ་དང་ཧ་གོ་མི་འདུག་ཡིན་ན་ཡང་སྙིང་རྗེ་ད་མང་ཆེ་བ་ནི་མི་མང་དཀྱུས་མ་ཡིན་ཙང་ཁོང་ཚོ་ཞེ་པོ་ཞིག་ད་གདོང་པ་ཤོར་བསྡད་པ་དང་བསམ་ཤེས་ཆགས་བསྡད་པ་བཟོ་འདྲ་བོ་ཞིག་དང་དཀའ་ལས་ཁག་མདོག་ཁ་པོ། ལྷག་པར་དུ་མི་མང་པོ་ཞིག་ད་ཕ་མ་ཁ་བྲལ་རྒྱུ་དང་བཟའ་ཚང་ཁ་བྲལ་རྒྱུ་མང་ཆེ་བཟའ་ཚང་ཁ་བྲལ་རྒྱུ་རེད་འདུག་ངས་དཔེར་ན་པོ་ལིཤ་ཞིག་ས་ཐོག་ན་ཡོད་བསྡད་པའི་ད་ལྟ་འདི་ཝར་ས་ཕོ་ལན་གྱི་རྒྱལ་ས་ན་ཝར་ས་གི་ན་ཡོད་བསྡད་པའི་ཡུ་ཀེ་རེན་གྱི་གཞུང་ཚབ་སྒོ་འགྲམ་དུ་ཁོ་ཚོ་གུར་ཞིག་ཕུབ་བྱས་ནས་སྐྱབས་བཅོལ་བ་ཚོ་ལ་དེ་བྱེད་ཀྱི་འདུག་ཁ་ལག་སྤྲད་ཆུ་སྤྲད་དེ་ལས་ང་དེ་ནས་ཉི་མ་ཁ་ཤས་ལས་ཀ་བྱས་ཡིན་ད། འོ་དེ་དུས་ད་བརྒྱ་ཆ་98 99ཙམ་ཅིག་ཚང་མ་ཕྲུ་གུ་དང་སྐྱེ་དམན་རྐྱང་རྐྱང་རེད་འདུག་བ། དེ་བྱེད་དུས་ཙམ་པ་རིགས་གཅིག་དེ་ནི་ཅིག་གི་ད་ཞེད་སྣང་བྱེད་བསྡད་པ་དེ་ཚོ་གི་ཐོག་ནས་ཁོང་ཚོ་ཧ་ལས་པ་ད་བསམ་པ་དང་གང་ག་ལ་དཀའ་ངལ་འདུག་ང་ད་ནང་ཞོགས་པ་སེམས་ཅན་ཡོད་ས་ཞིག་ལ་ཕྱིན་ཡིན། དུད་འགྲོ་སེམས་ཅན་དེ་ཚོ་རྦད་ད་སྦྱིན་བདག་བྲོས་ཕྱིན་པ་དང་སྦྱིན་བདག་ཤི་སོང་བ་དེ་འདྲས་ཀྱི་ཁྱི་དང་དེ་ཚོ་བདག་པོ་རྒྱག་ཡ་མེད་ཚོ་ཡིན་ན་ང་ཕྱིན་དུས་ཙམ་པ་ད་དེ་བ་ནས་ལ་ཧ་ལས་པ་ཅིག་ང་ཚོ་ཡིན་ན་ད་བསམ་པ་ནང་ལ་གནོན་ཤུགས་དང་དཀའ་ངལ་ཞིག་ཡོད་པ་གསལ་པོ་རེད་ཤག་ལགས་སོ་ལགས་སོ། ད་ལྟ་ཁྱེད་གོང་ལ་གསུངས་སོང་། ཁྱེད་ཕོ་ལན་དེ་འདྲ་ལ་ཕེབས། ཨ་ནི་སྐྱབས་བཅོལ་ཡོད་ས་དེ་འདྲའི་ནང་ལོགས་ལ་ད་ཅིག་དང་བླངས་ཀྱི་ཐོག་ནས་ཕེབས་ནས་ཅིག་རོགས་སྐྱོར་བྱེད་ཡག་གི་དེ་འདྲའི་ལས་དོན་བྱུང་ཤག་ད་ལྟ་ཅིག་སྐྱབས་བཅོལ་གྱི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་འདུག་ད་སྐྱབས་བཅོལ་ས་ཡ་མང་པོ་ཅིག་ཕ་གི་འགའ་ཤས་ཅིག་ཕེབས་བསྡད་ཡོད་རེད། ཅིག་ཕོ་ལན་དང་ད་ནི་ས་ཆ་གཞན་པ་དེ་ཚོ་ཅིག་རེད། ཨ་ནི་ཁྱེད་ཀྱི་ངོས་ནས་ཅིག་གྲངས་ཀ་གསལ་པོ་དེ་འདྲ་གསུང་ཐུབ་ཡ་འདུག་གས། ཨ་ནི་སྐྱབས་བཅོལ་ལ་སླེབས་མི་དེ་ཚོ་གི་ད་ཅིག་གནས་སྟངས་ག་འདྲ་འདྲ་བོ་ཅིག་རེད་ཤག་ཁོ་རང་ཚོ། ལགས་སོ། ད་ལྟ་ཡུ་ཁུ་རེན་གྱི་ཕྱི་ལོགས་ཀྱི་གནས་ཚུལ་རེད་བ། ངས་ད་ནང་ཞོགས་ཀས་ཀྱི་ང་བོད་ཕོ་ལན་ལ་ཡོད་དུས་ཙམ་པ་ནས་ཁོང་ཚོ་ཕོ་ལན་གྱི་རྒྱལ་ས་ཝར་སོ་ན་ནས་ཡུ་ཁུ་རེན་གྱི་སྐྱབས་བཅོལ་སྤྱིར་བཏང་ས་ཡ་ནས་ད་དུས་ས་ཡ་6་དང་ད་ནང་ཞོགས་ཀས་འདྲ་བ་ནས་ས་ཡ་6་དང་ཕྱེད་ཀ་ད་བོད་མི་ཚང་མ་ད་བྲོས་ཕྱིན་པ་འདྲ་བོ་རེད། ད་བོད་མི་ས་ཡ་6་རེད་བ། འོ་དེ་ནས་ས་ཡ་6་དང་འབུམ་གཉིས་ཙམ་ཅིག་ནས་སྐྱབས་བཅོལ་ལ་ཕེབས་བཞག་ཟེར་གི་འདུག་ཕྱིན་བཞག་ཟེར་གི་འདུག་དེ་ནས་ང་ཕོ་ལན་ཡོད་པའི་སྐབས་དེ་ལ་ནི་ཡུ་ཁུ་རེན་གྱི་སྐྱབས་བཅོལ་བ་ཕོ་ལན་རང་གི་ས་ཐོག་ནས་ཡོད་པ་དེ་ནི་ས་ཡ་2་ལྷག་ཙམ་བྱུང་སླེབས་འདུག་ཟེར་གྱི་འདུག་ཨ་ནི་དེ་ལ་ཕོ་ལན་ནི་ད་ཁོ་ཚོ་གཙོ་བོ་དེ་མི་རིགས་ཀྱི་གདོང་པ་དེ་ང་ཚོ་འདྲ་བོ་ལྟ་ཤེས་ཀྱི་མི་འདུག་ཁོ་ཚོ་དཔེ་འདྲ་བོ་འདྲ་བོ་ཡིན་ཙང་སུ་སྐྱབས་བཅོལ་སུ་མ་རེད་ཟེར་ད་ཅིག་གསལ་བོ་ཅིག་ལྟ་ཤེས་པ་གང་ཟེར་ན་ངས་དེ་འདི་ད་ལྟ་རྐང་པ་སྒང་ལ་ཨ་རིག་བྱས། ཨ་ནི་གྲོད་ཁོག་སྙིང་སྒང་ལ་བོད་པ་བྱས། དེ་ནས་ཡུ་ཁུ་རེན་གྱི་དར་ཆ་ངས་འཁྱེར་འགྲོ་ཡོད་པ་ངའི་རྒྱབ་ཁུག་དེ་གི་ནང་། དེ་ས་ད་ཅི་ན་མཐོང་ཉེན་དེ་ཚོ་གི་ང་ཡང་ལག་པ་བཏང་ཡ་དང་ཨ་ནི་ཐལ་མོ་སྤྲད་ཡ་དང་ཁ་ཤས་ཡུ་ཁུ་རེན་སྐད་བཤད་ནས་ཐུགས་རྗེ་ཆེ་ཟེར་ཡ་དང་ཁ་དབྱིན་ཇི་སྐད་བཤད་ཉེན་དེ་ཚོ་ཡོང་བྱས། དེ་ན་ད་ཁོ་ཚོ་ངས་དྲིས་པ་ཡིན་ན་དབྱིན་ཇི་སྐད་བཤད་དེ་ཚོ་ཁོ་སྐྱབས་བཅོལ་བ་ཡིན་ཟེར་གི་འདུག་དེ་ཕལ་ཆེར་ད་ག་ས་ག་ལ་འདུག་ང་ལྷག་པར་དུ་ཉི་མ་གཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་སྣེ་ལེན་ཁང་སྐྱབས་བཅོལ་བ་ཚོ་གི་སྣེ་ལེན་ཁང་སྒོ་འགྲམ་ཕྱིན་པ་ཡིན་ད། ཁོང་ཚོས་བཤད་པ་ཡིན་ན་ཟླ་བ་གསུམ་པའི་གི་ད་བདུན་ཕྲག་དང་པོ་དུ་བ་ནས་འགོ་ཚུགས་པ་ཡིན་པ་འདྲ། འོ་ཉི་མ་རེ་ལ་ཕེབས་པའི་སྟོང་ཕྲག་སྟོང་ཕྲག་ནས་ཞོགས་ཀ་སྔ་མོ་ནས་དགོང་དག་བར་དུ་ད་ག་ལ་རེད། ཁོ་ཚོ་དངུལ་ར་རོགས་པ་བྱེད་ཡ་རེད་ནས་ཐོ་རྒྱག་ཡ་དང་གང་ལྟར་དེ་ང་ཉི་མ་དེ་ཕྱིན་ནས་ཆུ་ཚོད་ཕྱེད་ཀ་ལྷག་ཙམ་མ་གཏོགས་ད་དེ་རྦད་དེ་བང་བསྒྲིགས་ནས་ད་ལམ་ཁ་རྦད་དེ་ཕར་ཕྱིན་ད་ཡིན་ན་སྟོང་ཕྲག་ནས་ཁ་ཤས་ཤིག་ད་དེ་ནས་འདུག་དེ་དུས་ཡིན་ད་དངོས་གནས་ཅིག་བསམ་པ་དེ་མ་སྐྱོ་བ་དང་དེ་འདྲའི་ཡུ་ཚོར་བ་བྱུང་སོང་། ལྷག་པར་དུ་ངས་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ཁྱོ་ག་དེ་ཚོ་ནི་སོ་སོ་ལུང་པ་བསྡད་བྱས་སོ་སོ་གི་ལུང་པ་དང་ས་མཚམས་དང་ཚོ་སོང་། ཨ་ནི་སྐྱེ་དམན་དང་སྤུ་གུ་ཚོ་ཉེན་ཁ་མེད་ས་ཞིག་ལ་སྐྱེས། ངས་དེ་དངོས་གནས་དྲང་གནས་ཀྱི་དེ་ཕོ་ཁྱོ་ག་ཟེར་ཡ་དེ་འདྲ་ཞིག་དགོས་ཀྱི་འདུག་ཨ་ནི་ཁོ་ཚོས་དངོས་གནས་དེ་འགན་འཁྱེར་འདུག་ཨ་ཟེར་གི་དེར་ཚོར་བ་ཞིག་བྱུང་བ་ཞིག་རེད་སོང་བ་ལ། ལགས་སོ། ད་ལྟ་ཅིག་ད་འཛམ་གླིང་ཡུ་རོབ་རེད་ཨ་རི་རེད་དེ་ཚོ་མང་པོ་ཅིག་གི་སྐྱབས་བཅོལ་བ་དེ་ཚོ་ལ་ཅིག་རོགས་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། འགྲོ་གྲོན་ཐོག་ནས་རེད། ཨ་ནི་ད་ལྟ་མི་ཆ་ཐོག་ནས་རེད། ད་ཅིག་རྒྱ་ནག་གིས་སྤྱིར་བཏང་ཨུ་རུ་སུ་གིས་ད་ཡུ་ཁྲེན་ཐོག་ལ་བཙན་འཛུལ་བྱས་པའི་གི་གནས་སྟངས་དེ་ལ་ད་ད་ལྟ་ཅིག་བ་ནན་འདྲ་པོ་ཅིག་བསྡད། ཅིག་ཨུ་རུ་སུ་ལ་སྐྱོན་བརྗོད་གང་མ་བྱས་ཅིག་ཡིན་ན་ཡང་དེ་ལ་བརྟེན་བྱས་ནས་ད་འཛམ་གླིང་གིས་ད་རྒྱ་ནག་ལ་ཕར་ཅིག་ཡང་ཕྱིར་འབུད་བཏང་ཟེར་ན་རེད། རྒྱ་ནག་རྦད་དེ་ཁེར་རྐྱང་དུ་ལུས་པ་གི་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཕ་གི་ལ་སྐྱབས་བཅོལ་བ་དེ་ཚོ་ལ་རྒྱ་ནག་གཞུང་ཡིན་ན་རེད། ཨ་ནི་གཞུང་འབྲེལ་མ་ཡིན་པ་ཡིན་ན་རེད། ཡང་མི་དཀྱུས་མ་ཡིན་ན་རེད། དེ་འདྲའི་གི་ཐོག་ནས་ངོས་ནས་གི་རོགས་པ་གཞན་གྱིས་སླེབས་པ་འདྲ་པོ་དེ་འདྲ་གས་གཟིགས་སོང་ངས། རྒྱ་ནག་རང་ནས་ཡོང་བསྡད་པ་ངས་མཐོང་མ་བྱུང་། ཡིན་ན་ངས་གོ་ངས་ཚད་ཀྱིས་སོང་མ་སོང་ད་ངས་དེ་བྱས་ངས་གསལ་པོ་གོ་ཡ་ཞིག་ལ་ཐེ་ཝན་ནས་ཡོད་བསྡད་པའི་ནང་པའི་གི་ད་ལྟ་ཚི་ཅི་ཟེར་གི་ཚོགས་པ་ཆེན་པོ་ཞིག་ཡོད་རེད། སྐྱོབ་གསོ་དང་ད་དེ་འདྲའི་རོགས་པ་བྱས་ཏེ། ཨོ་ཚི་ཅི་ཁོང་ཚོ་འདི་ཁ་སང་ཟླ་བ་གསུམ་པ་དེ་བ་ནས་འདི་ཡུ་ཁུ་རེན་ཡུ་ཁུ་རེན་མ་རེད། འདི་ཝར་སོ་ཨོ་ཕོ་ལན་གྱི་རྒྱལ་ས་སླེབས་བྱས་ནས་ཁ་ཡོད་ལག་ཡོད་ཀྱི་ནི་ཁོང་ཚོ་སྐྱབས་བཅོལ་བ་ཚོ་རོགས་པ་བྱེད་ཀྱི་འདུག་ཟེར་དེ་འདྲ་ཞིག་གོ་སོང་། རྒྱ་ནག་གི་གསར་འགྱུར་ནང་བལྟས་པ་ཡིན་ན་ཁོ་ཚོ་ཅིག་ད་གཞུང་འབྲེལ་གྱི་ངོས་ནས་རེད་བ། སྐྱབས་བཅོལ་བ་ཚོ་རོགས་པ་བྱེད་མཁན་འདི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ནི་ད་ཡོད་ཀྱི་མ་རེད་བསམ་གྱི་འདུག་ད་རྒྱ་ནག་དེ་ཁོ་མང་ཚོགས་ལ་ག་རང་དབང་སྤྲད་ཀྱི་མེད་ཙང་ཁོ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གིས་དེ་བཏང་མཁན་མ་རེད། ད་སྲིད་གཞུང་གི་ཐད་ནས་ཅིག་དཔལ་འབྱོར་དང་དེ་པའི་སྨན་དང་དེ་འདྲའི་གི་ཟ་ཡ་འཐུང་ཡ་སོགས་པ་དེ་འདྲའི་ཅིག་བཏང་ཡོད་པ་གསར་འགྱུར་ནང་ངས་མཐོང་བྱུང་། ཨ་ནི་ད་ཡིན་ན་མི་མང་གི་ཡུ་ཁུ་རེན་གི་མི་མང་ལ་ངས་སྐད་ཆ་ཁ་ཤས་མི་ཁ་རེ་སྐད་ཆ་མི་ཁ་ཤས་ལ་སྐད་ཆ་སྤྲད་ཡིན། ད་ཁོང་ཚོ་རྒྱ་ནག་གལ་ཆེན་པོ་ཅིག་མཐོང་གི་མི་འདུག་ཁོང་ཚོ་གི་གལ་ཆེ་ཡ་དེ་ཡུ་རོ་དབྱིན་ལན་གི་ལངས་ཕྱོགས་ག་རེ་འདུག་ཧྥ་རན་སི་གི་ལངས་ཕྱོགས་ག་རེ་འདུག་ལྷག་པར་དུ་འཇར་མན་གི་ལངས་ཕྱོགས་ག་རེ་འདུག་དེ་ནི་ཨ་མེ་རི་ཀའི་ལངས་ཕྱོགས་ག་རེ་འདུག་ད་ལུང་པ་བཞི་དེ་རྦད་དེ་ཨ་རི་ཧྥ་རན་སི་འཇར་མ་ནི་ཨ་ནི་དེ་དབྱིན་ལན་དེ་ཚོ་གི་ལངས་ཕྱོགས་དེ་ད་ཁོ་ཚོ་གི་དམག་མཚམས་ག་འདྲ་བྱེད་གི་མེད། མ་འོངས་པ་ཁོ་རང་ཚོ་གི་ཅིག་མི་རྒྱ་རིགས་རྒྱལ་ཁབ་འདི་གི་ཅིག་ཁ་ཕྱོགས་གང་འགྲོ་གི་ཡོད་མེད་དེ་གི་རྒྱ་ནག་ད་ད་ག་ཚོད་རེད། འདི་གལ་ཆེན་པོ་ད་མ་རེད་ཟེར་ནས་ང་ལ་སྐད་ཆ་དྲིས་ཡོད། ཨ་ནི་ཡིན་ན་ཡང་སྲིད་འཛིན་གི་ད་ཆབ་སྲིད་ཀྱི་མཐོ་ས་ནས་ཨ་ནི་གལ་ཆེན་པོ་བརྩི་གི་ཡོད་ས་རེད། ཉུང་མཐའ་ན་ཁོང་ཚོ་གི་རྒྱ་ནག་གི་ཅིག་ ཨུ་རུ་སུ་རྒྱབ་སྐྱོར་དེ་ཨུ་རུ་སུ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཤེས་ཀྱི་ཤེས་ཀྱི་ལ་ལྐོག་ནས། ཨ་ནི་ཡིན་ན་ཡང་ད་ཁོ་ཅིག་དགྲ་མང་པོ་མ་བསགས་ཡག་དོན་དག་ལ། དཔེར་ན་འདི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ཉེ་ཆར་ཡ་ཉི་མ་གཉིས་གསུམ་གོང་ཙམ་ཡིན་པ་ཡོད། ཨ་ནི་ཞི་ཅིན་ཕིང་ལ་སྐུ་ཅིག་འདི་མ་རི་ཨུ་པོ་ལ་ད་ལྟ་འདི་ཁོ་ཚོ་གི་འདི་ལྕགས་ཀྱི་བཟོ་གྲྭ་ལྕགས་བཟོ་ཁང་བཟོ་གྲྭ་ཆེན་པོ་ཞིག་གི་ནང་ལ་ད་ལྟ་དམག་མི་ནི་ག་ཚོད་ཙམ་ཡིན་ན་ད་བརྒྱ་ཕྲག་ཁ་ཤས་ཙམ་ལྷག་ཙམ་ཡོད་ས་རེད། མི་མང་འོ་ཡོད་པ་འདྲ། འོ་དེ་ཚོ་ཚོ་ཅིག་ཉེན་ཁ་མེད་པའི་ཐོག་ནས་འདོན་ཡག་གི་ཆེད་ད་ཁོ་གྲོང་ཁྱེར་གང་མ་རི་ཨུ་པོ་ཆ་ཚང་ཨུ་རུ་སུ་གི་དམག་མི་གི་བསྐོར་འདུག་ཐང་ཁེ་དང་དམག་མི་གི་མོ་ཊ་གང་བཏང་རྗེས་ཕྱི་ལོགས་ལ་ཕེབས་ཐུབ་ཡོང་ཐུབ་ཀྱི་ཡོད་མ་རེད། ད་ཞི་ཅིན་ཕིང་ལ་ནི་དེ་འདི་གི་ཞུ་བ་ཅིག་བརྒྱབ་ཡོད་ས་རེད། ནི་སྐུ་ཅིག་ཨུ་རུ་སུ་ལ་བཤད་བྱས་ད་དེ་ཚོ་དེ་ཕྱི་ལོགས་ཅིག་ཚེ་སྲོག་ལ་སྐྱོན་མ་ཤོར་བ་ཅིག་ནས་ཕྱི་ལོགས་ཅིག་བཏང་རོགས་བྱེད་ཟེར། དེ་དེ་དུས་ད་གང་ལྟར་ཡུ་ཁུ་རེན་དེ་མཐོ་ས་ནས་རྒྱ་ནག་ལ་ད་ལྟ་ཅིག་རེ་བ་བཟོ་རོགས་ཅིག་སྨོན་ལམ་བཟོ་རོགས་ཅིག་བཏང་ནས་ཕྲན་བུ་ཕྲན་བུ་བསྡད་ཡོད་ས་རེད་བསམ་གི། ལགས་སོ་ལགས་སོ། ད་ད་ལྟ་ཅིག་ཁྱེད་འདི་འདྲ་ཅིག་ཕེབས་དུས་དུས་ཡུ་ཁུ་རེན་མི་མང་དེ་ཚོ་གི་སྙིང་སྟོབས་རེད། ཨ་ནི་དེ་ནང་བཞིན་ཅིག་འགོ་ཁྲིད་དེ་ཚོ་གི་སྙིང་སྟོབས་རེད། ཆོད་སེམས་རེད། དེ་ཚོ་ད་བརྒྱུད་ལམ་ཐོག་ནས་ང་ཚོས་གི་གོ་ཡ་ཚོར་ཡ་ཡོད་རེད། དེ་མ་ཚད་ད་ཕ་གི་ས་གནས་རང་ལ་འགྲོ་ཡོང་དུས་དེ་ཡང་ཅིག་དམིགས་བསལ་མ་འདྲ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་ཡུ་ཁུ་རེན་གྱི་ད་ད་ལྟའི་གི་གནས་སྟངས། དམག་གི་གནས་སྟངས་རེད། གདོང་ལེན་བྱེད་སྟངས་དེ་ཚོ་གི་ད་སྙིང་སྟོབས་དང་ཆོད་སེམས་ཟེར་ན་རེད། དེ་ཚོ་ནི་བོད་མི་ལ་ད་ཅིག་བསླབ་བྱ་ལེན་ཡ་འདྲ་པོ་ཅིག་སྐུ་གཙོ་བོ་ག་རེ་གཟིགས་ཀྱི་འདུག་ཨོ་ད་དེ་བསླབ་བྱ་ཧ་ལས་པ་ད་གཏིང་ཟབ་པོ་མང་པོ་ཞིག་རག་སོང་། གཅིག་ནས་འདི་རེད། ང་ཚོ་ཡུ་ཁུ་རེན་གྱི་མི་མང་གིས་སོ་སོ་གི་ཨ་ནི་ས་མཚམས་དང་སོ་སོ་གི་ཐོབ་ཐང་དང་སོ་སོ་གི་རང་དབང་དང་སོ་སོ་གི་རྒྱལ་ཁབ་སོ་སོ་གི་མི་རིགས་སོ་སོ་གི་ལོ་རྒྱུས་སོ་སོ་གི་རིག་གནས། ད་འདི་ཚོ་ལ་ཧ་ལས་པའི་ད་དངོས་གནས་དྲང་གནས་ཀྱི་ཅིག་གཅེས་སེམས་ཟེར་ན་མི་འདུག་རྩ་ཆེན་པོ་བརྩི་ཡ་ཟེར་ན་མི་འདུག་ཨ་ནི་འདི་གི་མཐོང་ཆེན་པོ་བཞག་ཡ། རང་ལ་ཡང་མཐོང་ཆེན་པོ་བཞག་ཡ། རང་རྒྱལ་ཁབ་འདི་གི་མི་སེར་ཞིག་ཡིན་པ་དང་མི་རིགས་ཤིག་ཡིན་པ། རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་གི་མི་ཞིག་ཡིན་པའི་གི་ཨོ་དེ་ནི་ད་ཨུ་རུ་སུ་འདྲ་བོ་རྒྱལ་ཁབ་གཞན་གྱིས་ཡོང་བྱས་ནི་བཙན་འཛུལ་བྱེད་ཀྱི་དེ་འཕྲོ་བརླག་བཏང་དེ་མེད་པ་བཟོ་ཡ་གི་དེ་ཁྱོན་ནས་བཞག་གི་མེད་ཟེར། རྩ་བ་ཉིད་ནས་ཁས་ལེན་གི་མེད་ཟེར་གི་དེ་ཆོད་སེམས་དེ་དངོས་གནས་ཚོར་བ་དཔེ་ཤུགས་ཆེན་པོ་སྤྲད་སོང་། ཨ་ནི་དེ་སྤྱི་ཡོངས་ཀྱི་རེད། ད་དེ་ནས་གལ་ཆེ་ཞིག་དང་ཡ་མཚན་པོ་ཞིག་ལ་ད་ང་ཚོ་ནང་ཆོས་བྱེད་མཁན་གྱི་ཡུ་ཁུ་རེན་ལ་མི་ག་ཚད་ག་ཚད་འདུག་ཨ་ནི་ང་ཕོ་ལན་ཡོད་དུས་ཡང་ནང་ཆོས་ནང་པ་མང་པོ་ཞིག་ཐུག་ཡོད། ང་ད་རིང་མ་གཞི་ཚུར་ཡོང་དུས་ཙམ་པ་ད་ཅིག་མང་ཆེ་ད་90%ཡན་ཆད་དེ་བོད་པའི་གི་ནང་པ་རྐྱང་རྐྱང་། ས་གནས་ས་ཐོག་གི་ནང་པའི་ཆོས་ཚོགས་མང་པོ་འདུག་ད་ས་ཆ་གང་སུ་ནང་པའི་ཆོས་ཚོགས་འདུག་ཆོས་ཚོགས་ནང་གི་ཚོགས་མི་འདི་ཚོ་འབྲེལ་བ་བྱེད་ཀྱི་ཡོད་དུས་ཙམ་པ་ད་ང་ག་རེ་བྱེད་འགྲོ་བྱེད་པ་རེད་ཟེར་ན་ཁོང་ཚོ་གི་ང་ཚོ་ནང་བཞིན་གཅིག་པ་རེད། རྒྱ་གར་ནང་ཡོད་པའི་གི་བོད་པ་ཚོ་དང་ན་བོད་ནང་ནས་ཡོད་ན་ཁོ་ཚོ་ཚད་མེད་བཞི་དེ་འདོན་གི་ཡོད་རེད། སྐྱབས་འགྲོ་འདོན་གི་ཡོད་རེད། ཨ་ནི་ད་ག་ནང་བཞིན་འདི་ག་སོགས་རེད། དེ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་འདོན་གི་ཡོད་རེད། འདོན་གི་ཡོད་རེད། ད་སྐབས་འདི་འདྲ་ཞིག་ལ་ཐུག་ཡོང་དུས་ཁོང་ཚོ་གི་ག་རེ་ཟེར་དགོས་ཟེར་ན་ངས་ཁོང་ཚོ་ལ་ཁྱེད་རང་ཚོ་དེ་འགྲེལ་བཤད་ག་རེ་བྱེད་ཀྱི་ཡོད་ཟེར་ནས། ག་ད་བོད་པ་གི་ནང་པ་ཁ་ཤས་ད་ལྟ་ས་མཚམས་རང་ལ་མ་རི་ཨུ་པོ་ཟེར་ད་དེ་བོད་ཡིག་ལ་དོ་ནེ་སི་ཁི་དང་ལུ་ཐན་སི་ཁི་ཟེར་དོ་ནས་དམག་རྒྱག་ནས་མེ་མདའ་རང་འཁྱེར་འགྲོ་གི་ཡོད་ས། ངས་དེ་ཁྱེད་རང་ཚོ་འགྲེལ་བཤད་ག་འདྲ་བྱེད་ཀྱི་ཡོད་རེད་ནས་ནི་ཁོས་ནས་མི་བསད་ཀྱི་ཡོད་རེད་བ་ཟེར་ནས། ཨ་ནི་ཁོང་ཚོ་གིས་དེ་མི་བསད་ཀྱི་ཡོད་རེད། ད་ང་ཚོ་མི་བསད་ཀྱི་ཡག་གི་ཁྱོན་ནས་འགྲོ་གི་ཡོད་མ་རེད་ཟེར། སོ་སོ་གི་ཚེ་སྲོག་ཨ་ནི་སོ་སོ་གི་རང་དབང་དེ་སྲུང་སྐྱོབ་བྱས་འགྲོ་གི་མ་སོང་ནས་ཁོས་མི་བསད་ཀྱི་འདུག་རྩ་ནས་སོང་ཡོད་མ་རེད་ད་ཟེར། དེ་གང་ལ་ནི་ན་དེ་གང་འདྲ་བསད་ཀྱི་ཡོད་རེད་བ། དེ་བསད་ཀྱི་ཡོད་རེད་ད་ནི་ཁྱེད་རང་ཚོ་ཚང་མ་ཁྱེད་རང་ཚོ་བོད་པ་ཚོ་གིས་ང་ཚོ་བོད་པ་ནང་ཆོས་ནང་གཅིག་པ་རེད་བ་ཟེར་ནས་དགྲ་གི་འདི་ལ་ང་ཚོ་གི་བདུད་ཟེར་ཡ་དང་འདྲེ་ཟེར་ཡ་དང་ཨ་ནི་དགའ་ཟེར་ཡ་དང་ཚོས་ང་ཚོ་ཨ་ནི་དཔེ་དེ་ཅིག་དེ་བྱེད་ཀྱི་འདུག་བ། ཆོབ་གཏོར་མ་གཡུག་ཨ་ནི་སྔགས་འདོན་ནི་ཁོང་ཚོ་མེད་པ་བཟོ་དང་མགོ་དཔེ་དུམ་བུ་ཁ་ཤས་ཁ་ཤས་བཀས་འགྲོ་གི་ཡོད་ཟེར། ལམ་སང་རྒྱུགས་ཤོག་ཕྱི་ལོགས་མ་བྱེད་ན་ཁྱོད་རང་གི་ཨ་ནི་སྔགས་དེ་གི་ཁྱོད་རང་གཟུགས་པོ་དུམ་བུ་དུམ་བུ་དང་མགོ་བཀས་འགྲོ་གི་འདུག་ཟེར་དེ་འདྲས་བྱེད་ཀྱི་འདུག་བ། དེ་གོ་ཁ་སང་མ་རབས་དང་ཆོས་བྱེད་ཡ་གི་མི་ལ་གནོད་པ་བྱེད་ཀྱི་ཡོད་ཙང་ཁོ་འགག་ལ་འདྲེས་དགོས་རེད། འགག་སྤྲད་དགོས་རེད། ད་ལྟ་ང་ཚོ་རང་དབང་རང་བཙན་འདི་འདྲའི་ཁྲིམས་དང་འཛིན་ཚུལ་གྱི་ཨ་ནི་འོག་ནས་བསྡད་བསྡད་པའི་མི་རིགས་ཤིག་ལ་ཨ་ནི་ཁོང་ཚོ་གི་ཁྲིམས་མེད་ལུགས་མེད་ཅིག་ཡོང་བ་ཡིན་དུས་ཙམ་པ་ཁོང་ཚོ་མ་རབས་དང་མཐའ་གཅིག་ཏུ་ནི་ཁོང་ཚོ་གི་གདུག་རྩུབ་ཅན་ཆགས་བསྡད་པ་རེད། གདུག་རྩུབ་ཅན་དེ་བཀག་ཡ་དེ་ཁོ་ནང་ཆོས་ལ་ཡང་འགལ་བ་ཡོད་མ་རེད་ཟེར་ནས་དུས་སུ་འགྲེལ་བཤད་རྒྱག་གི་འདུག་ཨ། དེ་ནི་ཁོ་ཚོ་བསམ་གཞིག་དེ་ཁོ་ཚོ་ནང་ཆོས་གོ་བ་ལེན་སྟངས་དང་ང་ཚོ་བོད་པའི་སྤྱི་ཡོངས་ཀྱི་གོ་བ་ལེན་སྟངས་གཉིས་འདྲ་གི་མི་འདུག་ཁོ་ཚོའི་འཇིག་རྟེན་གྱི་ཁྲིམས་དེ་ཨ་ནི་ནང་ཆོས་ཀྱི་ཅིག་ད་ཅིག་དེ་ཁག་པོ་རེད། འགྲེལ་བཤད་བྱས་ན་ཁག་པོ་རེད། ཡིན་ན་ཁོ་ཚོ་ཕུང་ཀྱང་རང་དབང་བསམ་བློ་བཏང་གི་འདུག་བ། ད་ཡང་ནི་སྙིང་རྗེ་བྱས་ནི་དུས་སུ་བཞག་བཞག་པ་ཡིན་ན་རང་དབང་ཤོར་དེ་ནི་ལུགས་སྲོལ་གོམས་གཤིས་ཚང་མ་ཉམས་འགྲོ་གི་འདུག་གཞན་དབང་དུ་འགྱུར་འགྲོ་གི་རེད་ཟེར། དེ་ནི་ཆོ་ག་རེ་ཡོད་ཟེར་ན་མཐའ་མ་དེ་ལ་སུ་གཅིག་ཕན་གི་མི་འདུག་བ་ཟེར། ག་ནི་མི་མ་རབས་ཤིག་ལ་ཟེར། ད་དེ་མཐའ་མ་དེ་རེད་ཁོང་ཚོ་གི། ལགས་སོ། ད་ལྟ་ཁྱེད་བཞུགས་ས་ཁིབ། ཡུ་ཀེ་རེན་གྱི་ཁིབ་རྒྱལ་ས་ལ་རེད་དེ་ཤོད་རེད། ས་ཆ་དེ་གཡས་གཡོན་ལ་ཁྱེད་ངོ་སྤྲོད་ཅིག་གནང་དང་། དེ་ཅིག་ལྟ་ཡོང་དུས་རྒྱབ་ལོགས་ལ་མི་དེ་ཚོ་ཡར་མར་འགྲོ་སྟངས་དེ་ཚོ་ལ་ལྟ་ཡོང་དུས་ཅིག་ག་རེ་ཟེར་དགོས་རེད། བག་གཡེང་ཞེ་པོ་ཡོད་པ་ཅིག་འཇིགས་སྣང་འཚེར་སྣང་འདྲ་པོ་ཅིག་མི་ཁོ་རང་ཚོ་གི་འཚོ་བ་དེ་རྒྱུན་ལྡན་ནང་བཞིན་ཕར་ཆགས་ཚར་ཡོད་ས་རེད་བསམ་ཡ། ད་མང་པོ་ཅིག་ང་ཚོའི་གསར་འགྱུར་ནང་བལྟ་དུས་ནི་དེ་ཚོ་བློ་ཡུལ་ལ་མི་ཤོང་ཡ་དེ་འདྲའི་ཅིག་རེད་དེ་ཤོད་རེད། དཔེ་ཕ་གི་ལ་དུས་ཚོད་འགའ་ཤས་ཅིག་གི་སྔོན་ཙམ་ཙམ་ལ་དཔེ་དེ་ཁོ་རང་ཚོ་གི་ར་ཤི་ཡ་གི་བོམ་བརྒྱབ་ཡོང་མི་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་བྱུང་བྱས་བསྡད་ཡོད་རེད། ད་ད་ལྟ་ཅིག་མི་དེ་ཚོ་གི་སེམས་པ་ནང་ལོགས་ལ་ཅིག་དམག་དེ་ཚར་བའི་གི་སེམས་ཚོར་བ་དེ་འདྲ་འདྲ་པོ་ཅིག་ཡོད་ན་མེད་ན་ག་འདྲ་འདྲ་པོ་ཅིག་ཡོད་ན། ཁྱེད་བཞུགས་ས་གི་ས་ཆ་དེ་ཁིབ་གི་རྒྱལ་ས་དཀྱིལ་ལ་རང་རེད་པས་ལགས། དཀྱིལ་རང་རེད་མི་འདུག་དེ་རིང་ང་ད་ལྟ་ཡོད་ས་འདི་དཀྱིལ་གི་ད་དཀྱིལ་ནས་བྱས་པ་ཡིན་ན་ཐག་འདྲ་པོ་རེད། ཡིན་ན་ཐག་འདྲ་པོ་བྱས་ན་དཀྱིལ་རེད། ད་འདི་ནི་ཕལ་ཆེར་རྒྱལ་ས་ད་ལྟ་ཁོ་རང་ཚོ་གི་2014་གི་ལོ་དེ་ནས་ཁོ་ཚོ་དམངས་གཙོ་གི་ཆེད་དུ་ནི་སྒེར་ལངས་བྱེད་ཡ་ལ་སོགས་པའི་གི་དེ་དང་དེ་ནི་མོ་ཊ་ནང་ལ་ཨུ་བར་ནང་ལ་ཕྱིན་པ་ཡིན་ན་སྐར་མ་10་ཙམ་ཅིག་འགོར། དེ་འདྲ་ཞིག་ཐག་ཉེ་བོ་ཉེ་བོ་རེད། ཐག་ཉེ་བོ་ཉེ་བོ་རེད། ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་འདྲ་ཡོད་རེད་པས། ཨོ་ཡུལ་སྐོར་རེད་གོ་གོ་ཁོ་ཚོ་ཕར་ད་ལྟ་ལ་བྲོས་བསྡད་ཀྱི་ཡོད་རེད། ད་རིགས་གཅིག་ད་ལྟ་བྲོས་བསྡད་ཀྱི་ཡོད་རེད། ཨ་ནི་ཕར་ཐར་གི་མི་འདུག་བ། དཔེར་ན་ཁ་སང་ང་ཐོག་ལ་ནས་ཚུར་ཡོང་དུས་རྦད་དེ་ད་ལྟ་སྟོང་ཕྲག་སྟོང་ཕྲག་ཅིག་ནས་མོ་ཊ་ཕར་བྲོས་འགྲོ་གི་འདུག་བྲོས་འགྲོ་གི་འདུག་ད་སྡུག་པ་ཞིག་ལ་གེ་སི་མི་འདུག་བ། སྡོད་ནི་མི་འདུག་བ། རེད་རེད་རེད། སྡོད་ནི་མེད་པ་བྱས་མོ་ཊ་དེ་ཚང་མ་ཐུག་ཐུག་ཟིན་ནས་ན་གནམ་གྲུ་ནི་འགྲོ་གི་ཡོད་མ་རེད། གནམ་གྲུ་རྦད་དེ་བཀག་བཞག་ཡོད་རེད། དེ་གི་ད་ལྟ་ངས་བཤད་པ་དེ་རེད། འདི་ནས་ཡོད་བསྡད་པའི་གི་མི་དེ་ཚོ་སྒང་ཁུག་རིགས་གཅིག་གི་ཨ་ནི་ང་ཤི་ན་ལ་རང་གི་ས་ཆ་ནས་ཤི་གི་ཡིན། ཨོ་ཕྱི་ལོགས་བྲོས་གི་མེད་ཟེར་ཡ་དང་། དེ་ནས་རིགས་གཅིག་གི་ད་སློབ་སྦྱོང་ཡིན་ན་བསམ་ཤེས་གི་དེ་སོ་སོ་གི་ལུང་པ་སོ་སོ་མ་འདི་གི་བྲོས་བྲོས་ནས་བུད་འགྲོ་ཡ་དེ་འདྲས་ཨ་ནི་ཁོང་ཆོག་གི་ཁོང་མི་ཆོག་པའི་ལས་ཀ་རེད་ཟེར་གི་དེ་འདྲས་ཅིག་གི་སྐད་ཆ་བཤད་མཁན་མང་པོ་བྱུང་སོང་། ད་ཁོ་ཚོ་ད་ལྟ་འདས་སུ་ཡར་མར་སྤར་གི་བག་ཕེབས་པོ་འདྲ་འགྲོ་མཁན་དེ་ཚོ་གི་ཕལ་ཆེར་ད་ཕྱོགས་གཅིག་ནས་དེ་ཁ་ཚ་ཁེ་ཉིན་དེ་ཁྲག་འདི་ནང་ནས་ཚང་མ་གཉིད་སད་སད་མ་གཏོགས་དེ་སའི་རན་ཟེར་ནས་ཨོ་འཇིགས་སྐྲག་དེ་བཏང་ཡག་གི་དེ་ད་ལྟ་ཞེ་དྲག་བྱུང་ཡོད་ས་མ་རེད། དེ་ནི་ཁིབ་གི་རྒྱལ་ས་ནང་ལོགས་ལ་ད་ལྟ་མེ་ཤུགས་འཕུར་མདའ་མ་སླེབས་ནས་ཕལ་ཆེར་ཟླ་བ་གཅིག་དང་ཕྱེད་ཀ་དེ་འདྲ་འགོར་ཡོད་པ་འདྲ། དེ་གས་ནི་མི་མང་ཚོ་དེ་ཚོ་ཅིག་ལྷོད་ཡངས་བྱས་པ་དེ་དེ་འདྲ་ཞིག་ཡིན་ས་རེད་བསམ་གི། ད་ཡིན་ནའང་ངས་ཁ་ཤས་ལ་ཁ་བརྡ་བྱས་ཁ་ཤས་ལ་སྐད་ཆ་བཤད་པ་ཡིན། སྐད་ཆ་བཤད་ད་ཁོང་ཚོ་གིས་ནི་ད་ལྟ་བ་ད་མ་སོང་གཉིས་འདུག་རིགས་གཅིག་ནི་ད་ལོ་གི་ཕལ་ཆེར་ལོ་མཇུག་ལ་ད་དམག་མཚམས་དམག་ཐོག་ཆོད་འགྲོ་གི་རེད་ཟེར། དམག་མཚམས་བཞག་གི་རེད། ཨ་ནི་རིགས་གཅིག་གིས་དེ་ནི་ད་ཁོ་དམག་མཚམས་བཞག་དང་མ་བཞག་དེ་ཨ་མེ་རི་ཁའི་གི་ཨ་ནི་རྒྱབ་སྐྱོར་དང་ཆབ་སྲིད་ཀྱི་ཆོད་སེམས། དེ་ནས་ཡུ་རོབ་ཀྱི་ཨ་ནི་དམག་མི་གི་ག་ས་དམག་དོན་གྱི་རྒྱབ་སྐྱོར་དང་ཆོད་སེམས་དེ་ལ་རག་ལས་ཡོད་ར་མ་གཏོགས་ཡུ་ཁུ་རེན་གྱི་ལག་པ་ན་མི་འདུག་ཟེར་ནས་ཨ་ནི་དེ་འདྲའི་བརྩི་མཁན་འདུག་ལགས་སོ་ལགས་སོ། ད་ཅི་ཡུ་རོབ་དང་ཨ་རི་གིས་ཅི་ཨུ་རུ་སུ་ལ་ཅི་ཉེས་ཆད་བཅད་ཡ་དེ་ཚོ་མུ་མཐུད་བྱས་སྡོད་གི་འདུག་ད་ཕལ་ཆེར་ཉེས་ཆད་བཅད་ཐེངས་ཐེངས་མ་དྲུག་པ་འདྲ་བོ་ཅིག་རེད་ཤག་ཁོ་རང་ཚོ་གི་ཅི་རྒྱུ་ཕྱུག་པོ་དེ་འདྲ་ལ་ཉེས་ཆད་བཅད་པ་དང་ཨ་ནི་ཅི་དཔལ་འབྱོར་གྱི་ཐོག་ལ་ཉེས་ཆད་བཅད་པ་རེད། དེ་ཚོ་གི་ད་ཨུ་རུ་སུ་ལ་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་མཐའ་དོན་སྐར་མ་2་ནང་ལོགས་ལ་ཁྱེད་བོད་མི་སྐྱབས་བཅོལ་བ་ཅིག་རེད། ད་ཡིན་ན་ཡང་ཨ་རིའི་ལུང་པ་ནང་ལོགས་ལ་ཅི་སོ་སོ་བཞུགས་བསྡད་ཡོད་རེད། ཨ་རི་གི་མི་སེར་རེད་བསྡད་ཀྱི་ཡོད་རེད། དེ་འདྲའི་གི་ད་ལྟ་ཡུ་ཁུ་རེན་གྱི་ཁིབ་རྒྱལ་ས་ལ་དེ་འདྲ་ཅིག་ཕེབས་ཡ་གི་བསམ་བློ་དེ་ག་འདྲ་འདྲ་བོ་ཅིག་འཁོར་སོང་། ཁྱེད་ཀྱིས་ཅིག་ང་ཚོའི་བོད་པ་ལ་ཅིག་ཡུ་ཁུ་རེན་གྱི་ངོས་ནས་ཀྱི་སེམས་འགུལ་ཐེབས་དགོས་ཡ་དེ་འདྲ་གང་འདུག་ཡ་གནས་སྟངས་དེ་ལ། ལགས་སོ། ད་དེ་སྐད་ཆ་དེ་མང་པོ་དང་རིང་པོ་ཆགས་འགྲོ་གི་རེད། དེ་ན་སྐར་མ་2་ཀྱི་ནང་ངས་སྡོམ་ཙམ་ཅིག་བརྒྱབ་པ་ཡིན་ན། ད་སྤྱི་ཡོངས་ཀྱི་ནས་འདུག་སེ་རེད། ང་རང་བོད་པ་མི་དཀྱུས་མ་ཞིག་རེད། སྐྱབས་བཅོལ་ལ་འགྲོ་དགོས་བྱུང་ནས་སྐྱབས་བཅོལ་ལ་ད་བར་དུ་ལྷག་པ་རེད། ཨ་ནི་དེ་ཡིན་དུས་ཙམ་པ་ང་ག་རེ་བྱས་སྐྱབས་བཅོལ་ཡོང་དགོས་བྱུང་བ་རེད། ཨ་ནི་སྐྱབས་བཅོལ་ལ་ད་ལྟ་བསྡད་དགོས་ག་རེ་བྱུང་བ་རེད་ཟེར་ན། དྲང་བདེན་མ་ཡིན་པའི་གི་གནས་སྟངས་དེ་འདྲ་ཞིག་གི་གནས་ཚུལ་ཞིག་ཛ་དྲག་ཞིག་བྱུང་བྱས་ནས་སྡུག་པོ་ཞིག་བྱུང་བྱས་ནས་ད་སོ་སོ་ལུང་པ་བསྡད་མ་ཐུབ་པ་དེ་རེད་བ། དེ་བྱེད་དུས་ཨ་ནི་ད་ལུང་པ་གང་དང་གང་འཛམ་གླིང་གང་དང་གང་ཡིན་ན་གང་ལྟར་འཛམ་གླིང་གི་ནང་ང་ཚོ་འགྲོ་བ་མི་ཡིན་དུས་ཁྲིམས་ལུགས་དེ་རང་འགྲོ་དགོས་ཡ་རེད། ཁྲིམས་ལུགས་དེ་གི་འགྲོ་དགོས་ཡིན་ན་འདི་ད་ཆེ་ས་ནས་ཨ་ནི་གོ་རྒྱལ་སྤྱི་གི་ཁྲིམས་ལུགས་དེ་བརྩི་དགོས་རེད་བ། རྒྱལ་སྤྱིའི་ཁྲིམས་ལུགས་མི་བརྩི་མཁན་གྱི་ཨ་ནི་སྲིད་གཞུང་གི་འགོ་ཁྲིད་ཚོ་བྱུང་བ་དེ་བྱུང་བ་ཡིན་ན་ང་ཚོ་སྲིད་གཞུང་གི་འགོ་ཁྲིད་ཀྱི་རིམ་པ་ཅན་གྱི་ད་གི་གོང་ནས་ཞུས་པ་ན་ཁོང་ཚོ་གི་ཁ་གཏད་བཅག་དགོས་རེད། ཡིན་ན་དེ་མ་ལས་ཁོ་ཤོག་ད་རྒྱ་ནག་འདྲ་བོ་དེ་འདྲའི་རིགས་གཅིག་གི་ནི་ཁོ་ཁ་གཏད་བཅག་གི་མི་འདུག་ཨ། ཨ་ནི་ད་ཡང་དེ་གི་ཚོང་པ་གི་རིགས་འདྲ་བོ་དེ་ཚོ་གི་ཁ་གཏད་བཅག་མཁན་ཡོད་རེད། ཁ་གཏད་མ་བཅག་མཁན་ཅིག་ཡོད་རེད། ད་རིམ་པ་གཉིས་པ་བྱས་པ་དེ། ད་རིམ་པ་གསུམ་པ་བྱས་ན་མི་མང་པོ་ནི་སྟོབས་ང་འདྲ་བོ་རེད། སྟོབས་ཤུགས་ནི་ཡོད་མ་རེད། ནུས་པ་ནི་མི་འདུག་ད་ཡིན་ན་ནུས་པ་མེད་ད་མི་སྐྱབས་མགོན་རིན་པོ་ཆེ་ག་དེ་ནས་གསུངས་པ་ནང་བཞིན་གི་གོ་མི་རེ་ངོ་རེའི་ངོས་ནས། འོ་དུས་བྱས་ན་ངས་ཚོད་དཔག་བྱས་ན་ཟེར་དགོས་རེད། ད་ང་ཚོ་དཔེར་ན་འཛམ་གླིང་གི་མི་ས་ཡ་མང་པོ་ཞིག་ང་འདྲ་བོ་ཞིག་ནས་དེ་ནང་ནས་བོད་པ་ང་འདྲ་བོ་ཞིག་འོ་དེ་འདྲའི་ཅིག་འདི་ཡུ་ཁུ་རེན་ལ་ནི་བརྒྱ་ཕྲག་ཅིག་ནས་མང་པོ་ཞིག་ཕེབས་པ་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་གཞན་དང་གཞན་ཕེབས་པ་ཡིན་ན་ཁོ་ཕུ་ཏིན་ཡིན་ན་འདྲ་ཨ་རི་གི་འདི་ཡུ་ཁུ་རེན་གྱི་མི་མང་ཡིན་ན་འདྲ་སུ་འདྲ་བོ་ཡིན་ན་ཁོང་ཚོ་ཨོ་ད་བསམ་བློ་ཞིག་གཏང་དགོས་བཟོ་གི་ཡོད་རེད་བ། རེད་མ་རེད། བསམ་བློ་ཞིག་གཏང་དགོས་ཏན་ཏན་ཅིག་ཆགས་ཀྱི་རེད། དེ་གལ་ཆེན་པོ་ཞེ་པོ་ཞིག་ངས་མཐོང་སོང་། ལགས་སོ། ཨ་ནི། ལགས་སོ། ད་ཅི་བོད་མིའི་སྒྲིག་འཛུགས་ངོས་ནས་ཀྱི་དངུལ་གསལ་གྱི་གནང་ཐུབ་ཡ་དེ་འདྲ་གལ་འདུག་ཡ་གཅིག་གི་ཚོགས་པ་དེ་ཚོ་ངོས་ནས་ཀྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་ཅིག་རྒྱལ་བ་ཀརྨ་པ་ལ་སོགས་པའི་གི་ཅིག་ཐུགས་སྨོན་དེ་འདྲ་གནང་ཡོད་རེད། གདུང་སེམས་མཉམ་སྐྱེད་དེ་འདྲ་གནང་ཡོད་རེད། ཁ་ཡོད་ལག་ཡོད་ཐོག་ལ་ ད་ཁོ་རང་ཚོ་གི་རོགས་པ་དགོས་ངེས་ཤག་པ་དེ་འདྲ་གས་གཟིགས་སོང་ངས། ད་རྡོ་རྗེ་གདན་ལ་དྲི་བ་དེ་དཔེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་རེད་རེད། ཡིན་ད་ཡིན། ངས་དེ་བསམ་བྱུང་། ཁ་སང་ང་འདི་ཚོ་ད་ལམ་ཁ་གང་ཡར་མར་འགྲོ། སྐྱབས་བཅོལ་བ་ཚོ་ཡར་མར་འགྲོ་དུས་ཙམ་པ་དེ་ཀ་ལི་ཀ་ཏ་ནས་ཡོད་སྔ་མ་ཡོད་བསྡད་པའི་གི་མ་དར་ཐ་རེ་ས་གི་དེ་གི་རྗེས་འབྲང་པ་ཡིན་ས་རེད། ཁོ་ཚོ་དུག་ལོག་དེ་ཚང་མ་མ་དར་ཐ་རེ་ས་གཅིག་པ་གཅིག་རྐྱང་གོན་བསྡད་ཀྱི་འདུག་ཨོ་ཡེ་ཤུ་ཨ་ནི་དེ་ནས་མཐོང་སོང་། ཨ་ནི་རྒྱ་སྐད་སྦྱང་དང་ཡང་པའི་ཡོང་བསྡད་པའི་དེ་འདྲའི་ཡེ་ཤུ་གི་ར་འོ་དེ་འདྲའི་ཆོས་ལུགས་པ་དེ་འདྲའི་མང་པོ་མཐོང་སོང་། ཨ་ནི་ར་བ་དེ་འདྲའི་རོགས་པ་བྱས་དེ་མཐོང་སོང་། དེ་མཐོང་ཚར་བ་ངས་ཚང་མ་ལ་ཨ་ཁ་ད་ང་ཚོ་ནང་པ་རེད་རེད་བ། བོད་པ་ཚོ་ཡིན་ན་ད་སྐབས་འདི་འདྲ་ཞིག་ལ་བོད་པའི་བླ་མ་གྲྭ་པ་ཞིག་ནི་གྲྭ་ཆས་གོན་བྱས། ལྷག་པར་དུ་ས་ཆ་འདི་ལུང་པ་འདི་ལ་ཆོས་ཚོགས་ཁ་ཤས་ཤིག་འདུག་བ། ནང་པ་ངས་སྐད་ཆ་དྲིས་ན་ཨ་ནི་ཁྲི་གཅིག་ཡོད་རེད་པས་ཟེར། ཁྲི་གཅིག་ཡོད་མེད་ད་མི་ཤེས། ད་སྟོང་ཕྲག་ཁ་ཤས་ཡོད་རེད་ཟེར་གི་འདུག་བྱས་ཙང་དེ་འདྲ་ད་ནང་པའི་ས་བོན་དེ་བལྟས་ཚེ་འདུག་བ། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས། ད་ནི་བོད་པའི་བླ་མ་འདི་ཚོ་གི་ནས་ཕེབས་ཐུབ་པ་ཡིན་ན་ཧ་ལས་ཉེན་ཁ་ཚ་མི་འདུག་ད་ཡོད་པ་ཡིན་ན་ལ་ད་ག་ཚོད་རེད། ངས་ཞུ་ཤེས་ཀྱི་མི་འདུག་དེ་གང་ལྟར་ཅིག་བོད་པའི་གི་ནི་རྩ་དོན་ཡིན་ན་འདྲ། ནང་པ་སངས་རྒྱས་པའི་གི་བསྟན་པའི་བསྟན་པ་རིན་པོ་ཆེ་གི་ཆེད་དུ་ཡིན་ན་འདྲ། ཁོང་ཚོ་ཅིག་ཕེབས་པ་ཡིན་ན་ད་ཧ་ལས་ནུས་པ་ཆེན་པོ་ཡོང་གི་རེད་བསམ་གི། འོ་དེ་ངས་ད་བོད་པའི་སྒྲིག་འཛུགས་ཀྱི་ཡིན་ན་ད་ག་ཟེ་སྨོན་ལམ་ཙམ་མ་ཡིན་པ་ནི། ཅིག་དངོས་གནས་ཅིག་ང་ཚོ་སྐྱབས་བཅོལ་གྱི་སྒྲིག་འཛུགས་ཀྱི་ངོས་ནས་ནི་མི་ཁ་ཤས་ཅིག་བཏང་བྱས་ནི་ཁོ་འདི་བ་གི་ས་གནས་མི་མང་ལ་འབྲེལ་བ་བྱས་བྱས་ག་ལེ་ག་ལེ་ཅིག་སྲིད་གཞུང་གི་རིམ་པ་ཅན་ལ་ཡང་འབྲེལ་བ་བྱས་དགོས་ཀྱི་ཧ་ལས་པ་འདུག་ད་གཙོ་བོ་འགོ་ཁྲིད་འདི་ཚོ་གི་སྙིང་སྟོབས་ཡོད་མེད་རེད་བ། ཡང་དངོས་གནས་དྲང་བདེན་ལ་སོ་སོ་དྲང་བདེན་མི་གི་འཕྲོག་པ་རེད། ད་མི་གཞན་པ་ལ་ཡང་ནི་གཞན་གྱི་དྲང་བདེན་མ་ཡིན་པའི་ལས་ཀ་དེ་ཅི་ཡོང་དེ། དེ་ལ་སོ་སོ་གི་ཅིག་མདུན་ལ་མཆོང་མ་ཐུབ་ན་སོ་སོ་གི་དྲང་བདེན་ཨ་ནི་ད་དེ་ལས་ཀྱང་ག་རེ་ཅིག་བཅུག་དགོས་ན། ང་འདྲ་བོ་ཡིན་ན་ཉེན་ཁ་ཧ་ལས་པ་ཡོད་མ་རེད། བོད་ལ་ཕྱིན་པ་ཡིན་ན་རྒྱ་མིས་ང་བསད་ཀྱི་རེད། འཛིན་གྱི་རེད། འདི་བ་ནས་བསད་ཡ་དང་འཛིན་ཡ་ཡོད་མ་རེད། ད་འདི་ང་ཡོང་བ་ན་གལ་མི་འདུག་བ། ད་བོད་མིའི་སྒྲིག་འཛུགས་ལ་ཐག་རང་རེད། ཨ་ནི་ཁོ་འདི་ནི་མི་བཏང་ཡོང་བྱས་ཨ་ནི་བོད་པའི་སྒྲིག་འཛུགས་ཀྱི་CTA་གི་ཡིན་ན་འདྲ་ནི་སྐྱབས་བཅོལ་སྒྲིག་འཛུགས་ཀྱི་ངོ་ཐད་ནས་འདི་འདྲ་བྱེད་ཀྱི་ཡོད་ཟེར་ནས། བཏང་ཡོང་ན་གལ་མི་འདུག་ཨ། དེ་ངས་དེ་བྱེད་དགོས་ཀྱི་བསམ་གི། ད་གོ་སྐབས་འདི་འདྲ་ཞིག་ང་ཚོ་རེ་རེ་སོང་མ་གཏོགས་ནི་མི་འདུག་དེ་ཟིན་མ་ཐུབ་ཅིག་ནི་ད་ཨ་ཟེར་རེད་ད། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་ཡིན། ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནས་ཅིག་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་གི་ད་ལྟ་དེ་བསྟན་འཛིན་ཐོས་བསམ་ལགས་ཨ་ནི་ང་ཚོའི་གླེང་མོལ་ནང་གདན་འདྲེན་ཞུས་པ་ཡིན། བསྟན་འཛིན་ཐོས་བསམ་ལགས་ཐུགས་རྗེ་ཆེ། ཨ་ནི་ཁྱེད་ཕ་གི་ལ་སྐྱིད་པོ་གནང་རོགས། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།